མཐའ་ཡས་འགྲོ་བ་ངེས་པར་སྒྲོལ་སླད་དུ། བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཚོགས་གཉིས་རྫོགས་མཛད་རྒྱལ་བ་ཐུགས་རྗེ་ཅན། མགོན་མེད་སྙིགས་མའི་འགྲོ་ལ་བརྩེར་དགོངས་ནས། བཀྲེས་སྐོམ་ཉམ་ཐག་སྡུག་བསྔལ་གྱིས་གཟིར་བའི། ལུས་ཅན་འདི་དག་ངེས་པར་བསྐྱབ་ཕྱིར་དུ། རིན་ཆེན་ཟས་ནོར་འབྲུ་དང་སྨན་ཆ་སོགས། ཡིད་འོང་འདོད་དགུའི་ལོངས་སྤྱོད་ཇི་སྙེད་ཀྱི། ཆར་པ་འཛམ་གླིང་ཁ་བ་ཅན་དུ་ཕོབ། དུས་མིན་རླུང་དང་མེ་ལྡན་ཆར་ཆུ་སོགས། འབྱུང་བཞིའི་གནོད་པ་ཉེ་བར་ཞི་བ་དང་། འབྲུ་བཅུད་ཚེ་ཏོག་ལོ་ཏོག་ལ་སོགས་པ། རྫོགས་ལྡན་དུས་ལྟར་སྨིན་ཅིང་རྒྱས་གྱུར་ཅིག། བྱམས་དང་སྙིང་རྗེའི་ཤུགས་ཀྱིས་རང་བསྐུལ་ནས། རྒྱ་ཆེན་སྨོན་ལམ་བཏབ་པ་འདི་ཡི་མཐུས། ནད་མཚོན་མུ་གེ་བསྐལ་པ་ཉེར་ཞི་ནས། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། འགྲོ་ཀུན་བླ་མེད་བྱང་ཆུབ་མྱུར།